དེ་ཡང་རྗེ་ཙོང་ཁ་པའི་ས་བཅད་དང་སྦྱར་ནས་ཞུས་པ་ཡིན་ན། ཡོན་དབུལ་བ་དེ་ལ་ཐུག་ཡོད་པ་རེད། ད་ཡོན་དབུལ་བ་དེ་ལ་ཡང་། ད་ནི་ནང་གསེས་ཀྱི་དབྱེ་བ་ཕྱེ་བའི་དབང་དུ་བཏང་བ་ཡིན་ན། ད་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། རྣམ་པ་བཞི། མ་གུས་པའི་བར་ཆད་དུ་ཡོན་དབུལ་བ། ཡོངས་སུ་བཟུང་བ་འབུལ་བའི་ཚུལ། དེ་ལྟར་བྱས་པའི་འཐད་པ། རྒྱུན་གྱི་དམ་ཚིག་སྲུང་ཚུལ་བྱས་བྱས་བཞི་ཡོད་པ་ཡིན་པ་རེད། ད་ཁ་སང་ས་བཅད་དང་པོ་དང་གཉིས་པ། ད་ས་བཅད་དང་པོ་དང་གཉིས་པ། གཉིས་པ་དེ་ཤོ་ལོ་ཀ་16་པ་དང་17་པ་གཉིས་དེ་ཞུས་ཟིན་པ་རེད། ད་དེ་ཡང་། རྗེ་བཙུན་བྱམས་པ་མགོན་པོའི་གི་མདོ་སྡེ་རྒྱན་གྱི་ནང་ལོགས་ལ་ཡང་ནང་ནས་གསུངས་པའི་ད་བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཞེས་པ་དེ་དང་སྦྱར་ནས་ཞུས་པ་ཡིན་ན། ད་སྐབས་འདི་ལ་ཡང་ཅིག་རྙེད་པའི་སྒོ་ནས་བླ་མ་བསྟེན་ཚུལ་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་དེ་རིང་ཡང་མུ་མཐུད་ནས་ད་བླ་མ་50་པ་ནས་གསུངས་པའི་གི་ད་ཡོན་དབུལ་བ་དང་འབྲེལ་བའི་སྐོར་དེ་ཞུ་ཡག་འདུག་ཟེར་ཡིན། ད་དེའི་ནང་ནས་ད་ཁ་སང་ག་རེ་དེ། ས་བཅད་དང་པོ་གཉིས་དང་དང་པོ་དང་གཉིས་པ་དེ་ཞུས་ཟིན་པ་བྱས། ད་དེ་རིང་དེ་ས་བཅད་གསུམ་པ། དེ་ལྟར་བྱས་པའི་འཐད་པ་ཞུ་ཡག་དེ་ལས་དེའི་སྐབས་སུ་བབ་པ་འདུག་ཆགས་བསྡད་ཡོད་རེད། ད་དེ་ཡང་དེའི་ད་ཚིགས་བཅད་དེ་ད་འདི་རེད་དོ། དེ་ལྟར་བྱས་པའི་འཐད་པ། གང་ཕྱིར་བསྐལ་པ་བྱེ་བར་ནི། གྲངས་མེད་པར་ཡང་རྙེད་དཀའ་བའི། སངས་རྒྱས་ཉིད་ཀྱང་བརྩོན་ལྡན་ལ། ཚེ་འདི་ཉིད་ལ་སྟེར་བར་བྱེད་ཟེར་དེ་ཡིན་པ་རེད། ད་དེ་ཡང་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ལབ་ནས་འགྲིག་གི་རེད་ད། ད་ལྟ་བླ་མ་50་པའི་རྒྱ་འགྲེལ་གྱི་གསུང་སྟངས་དང་བྱས་པ་ཡིན་ན། སྐབས་འདིར་ཡང་ཨ་ནི་དེའི་གི་ཚིགས་བཅད་འདི་གསུང་དགོས་པའི་རྒྱུ་མཚན་འདི། ཨ་ནི་བླ་མ་ལ་ལྷག་པར་བསྙེན་བཀུར་བའི་གི་རྒྱུ་མཚན་བྱས་བྱས་རྒྱུ་མཚན་གསུངས་པ་བསམ་པར་བླ་མ་ལ་ཡང་གཞན་ལས་ལྷག་པར་བསྙེན་བཀུར་བའི་གི་རྒྱུ་མཚན་བསྟན་པའི་ཆེད་དུ་གསུངས་པ་ཡིན། དེ་འདྲ་ཞིག་གསུངས་ཤག་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་དང་བྱས་པ་ཡིན་ན། ད་གོང་དུ་བཤད་པ་ནང་བཞིན་གྱི་བདག་ཉིད་བྲན་དུ་དབུལ་བ་ལ་སོགས་པ་ད་གང་ལྟར་སོ་སོའི་གི་ལུས་ངག་ཡིད་གསུམ་ཕུལ་བ་ཚུན་ཆད་ཀྱི་སྒོ་ནས་བླ་མ་དམ་པ་མཉེས་པར་བྱ་དགོས་པའི་རྒྱུ་མཚན་ག་རེ་རེད་ཅེས་བཤད་པ་ཡིན་ན་ཅེས་བྱས། ད་གང་ལྟར་རྒྱུ་མཚན་ཅི་ཡིན་སྟོན་པའི་དོན་དུ་གསུངས་པ་ཡིན་ཅེས་དེ་འདྲ་གསུངས་ཤག་ད་དེ་ཚིགས་བཅད་འདི་གསུང་དགོས་པའི་རྒྱུ་མཚན་དེ་དེ་འདྲ་ཞིག་རེད་ཤག་ད་ཚིགས་བཅད་འདི་གི་ནང་དོན་མདོར་བསྡུས་རུ་ཞུས་པ་ཡིན་ན། ད་དེ་ཡང་ཐོག་མར་རྒྱ་འགྲེལ་གྱི་དགོངས་པ་རོབ་ཙམ་ཞུས་པ་ཡིན་ན། ད་རྒྱ་འགྲེལ་གྱི་དགོངས་པ་དེ་བྱས་པ་ཡིན་ན། གང་ཕྱིར་གསུང་ཡག་དེ་ཨ་ནི་རྒྱུ་མཚན་གང་ལ་བརྟེན་ནས་བཤད་པ་ཡིན། དེ་ཡང་རྙེད་པར་དཀའ་བ་ཟེར་ཡག་དེ་ཨ་ནི་ག་རེ་ཞུ་དེ། དཀའ་བ་དང་འབད་པ་ཆེན་པོ་ད་དཀའ་བ་དང་སྡུག་བསྔལ་མང་པོ་ཁྱད་དུ་བསད་ནས་རྙེད་པར་བྱེད་དགོས་པ་ཡིན་པའི་ཕྱིར་ན་ཨ་ནི་རྙེད་པར་དཀའ་བ་ཡིན། ད་དེ་ཡང་དུས་ཇི་ཙམ་གྱི་ཡིན་ལབ་པ་ཡིན་ན་ད་བསྐལ་པ་བྱེ་བ་ལ་སོགས་པ་ཞེས་བྱ་བ་ལ་སོགས་པ་གསུངས་ཡིན་པ་རེད། ད་བསྐལ་པ་བྱེ་བ་གསུང་ཡག་དེ་ཁོ་གོང་ནས་གོང་དུ་གཅིག་བཅུ་བརྒྱ་སྟོང་བྱས་བྱས་ཨ་ནི་གོང་ནས་གོང་དུ་བཅུར་འགྱུར་བའི་གི་ཨ་ནི་གྲངས་གནས་བརྒྱད་པ་དེ་ཨ་ནི་བྱེ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བྱེ་བ་ཟེར་ཡག་དེ་ཨ་ནི་གཅིག་བཅུ་བརྒྱ་སྟོང་མ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ། ས་ཡ་བྱེ་བ། ད་ང་ཚོས་ཁ་ཤས་ཀྱིས་ས་ཡ་སྔོན་ལ་བརྩི་མཁན་གཅིག་བྱེ་བ་རྗེས་ལ་བརྩི་མཁན་གཅིག་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ད་འདིའི་ཁ་ཐུག་དེ་ལ་ཡ་ཨ་ནི་གཅིག་བཅུ་བརྒྱ་སྟོང་བྱེ་བ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་བྱས་བྱས་ད་བྱེ་བ་རྗེས་ལ་བརྩི་ཡག་དེ་རེད་འདུག་བ། ས་ཡ་བྱེ་བ་བྱས་བྱས་ད་བྱེ་བ་རྗེས་ལ་བརྩི་ཡག་དེ་ཡིན་པ་འདྲ། གྲངས་གནས་བརྒྱད་པ་ཡིན་གསུངས་འདུག་བ། དེ་ཡང་མུ་མཐུད་ནས་དེའི་གྲངས་ཀ་དེ་བས་མུ་མཐུད་ནས་བགྲངས་པ་ཡིན་ན་ཨ་ནི་གྲངས་མེད་པའི་བར་དུ། གྲངས་གནས་60་ཐམ་པ་དེ་གྲངས་མེད་ཟེར་དེ་རེད་བ། དེའི་བར་དུ་བགྲང་ཡག་ཡོད་རེད། དེ་འདྲ་ཡིན་དུས་ད་གྲངས་མེད་ཡང་ཡིན་ལ་བྱེ་བ་ཡང་ཡིན་པ། མདོར་ན་བསྐལ་པ་གྲངས་མེད་པ་བྱེ་བ་ཟེར་ཡག་གི་དོན་དག་བསྟན་གྱི་དེ་འདྲ་ཞིག་བསྟན་གྱི་ཡོད། དེ་ཡང་ད་ཕར་ཕྱིན་ཐེག་པའི་ལུགས་ལ་ཡང་བསྐལ་ཆེན་གྲངས་མེད་གསུམ་གྱིས་སངས་རྒྱས་ཐོབ་པ་གསུངས་ཡོད་རེད། ད་སྤྱིར་བཏང་གི་བསྐལ་ཆེན་བརྩི་སྟངས་དང་ལྷག་པར་དུ་ཨ་ནི་སངས་རྒྱས་པ་ལ་ཡང་བསྐལ་ཆེན་གྲངས་ཇི་ཙམ་དགོས་པ་གསུངས་པ་རེད་པས། སངས་རྒྱས་པ་ལ་ཡང་བསྐལ་པ་ཆེན་པོ་ག་ཚོད་ཅིག་ད་ག་རེ་ཞུ་དུས་ཚོད་རུ་ག་ཚོད་ཅིག་བཏང་དགོས་ཡོད་པ་དེ་ཚོའི་སྐོར་ལ་ཡང་ཅིག་ཐེག་པ་ཆེ་ཆུང་གི་གསུང་ཚུལ་མི་འདྲ་བ་མང་པོ་འདུག་ག། ད་ནང་བཞིན་གྱི་བསྐལ་པ་ཆེན་པོ་ཟེར་ཡག་དེ་བརྩི་སྟངས་དེ་ཡང་ཁོ་ཅིག་ཞིབ་ཆ་བྱས་བྱས་མང་པོ་ཞུ་ཡག་འདུག། དེ་རིང་ཞུ་མ་དགོས་པ་བྱས་རེད་པ། སང་ཉིན་ཡང་མཇལ་དུས་ཚོད་བྱུང་བ་ཡིན་ན་ཨ་ནི་བསྐལ་ཆེན་བརྩི་སྟངས་ལ་ཅིག་རོབ་ཙམ་ཞིག་ཞུས་པ་ཡིན་ན་ཅིག་བྱས་ན་ཕན་ཐོགས་ཡོད་ན་ཧ་གོ་མ་རེད་པ། ད་དེ་ནས་སངས་རྒྱས་ཟེར་ཡག་གི་སྐུ་གསུམ་གྱི་བདག་ཉིད་ཅན་གྱི་སངས་རྒྱས་གོ་འཕང་བསྟན་པ་ཡིན། བརྩོན་ལྡན་ཟེར་ཡག་དེ་ག་པར་གོ་གི་ཡོད་རེད་ཟེར་ན། ད་བརྩོན་པ་ཟེར་ཡག་དེ་གུས་པ་དང་ལྡན་པ། རྒྱུན་མི་ཆད་པ་གོམས་པ་བརྟན་པ་གསུངས་པ་རེད་པ། ད་གང་ལྟར་ཅིག་ཉམས་ལེན་རྒྱུན་མི་ཆད་པ། གོམས་པ་བརྟན། གོམས་པ་དཔེ་རྒྱུན་མི་ཆད་པ་བསྟེན་མཁན་གྱི་གང་ཟག་དེ་འདྲ་ཅིག་ལ་ཡང་གོ་གི་ཡོད། ད་དེ་འདྲ་བའི་བརྩོན་འགྲུས་དང་ལྡན་པ་དེ་ལ་ཚེ་འདི་ཉིད་ལའམ་མཐོང་བའི་ཆོས་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྟེར་བར་བྱེད་པའམ་རབ་ཏུ་སྦྱིན་པར་བྱེད་པ་ཡིན་པའི་ཕྱིར་ན། དེའི་རྒྱུ་མཚན་ལ་བརྟེན་ནས་ཚེ་འདི་ཉིད་ལ་སྟེར་བར་བྱེད་ཟེར་དེ་འདྲ་གསུངས་པ་ཡིན་གསུངས་ཤག། ད་འདིའི་དོན་དག་མདོར་བསྡུས་ཏེ་ཞུས་པ་ཡིན་ན་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་གང་ཟག་གཞན་གྱིས་ཅིག་བསྐལ་པ་བྱེ་བ་གྲངས་མེད་པའི་བར་དུ་ཨ་ནི་དཔེ་དཀའ་ལས་བརྒྱབ་ཉམས་ལེན་བྱས་པ་ཡིན་ན་ཡང་རྙེད་པར་དཀའ་བའི་གི་སངས་རྒྱས་ཀྱི་གོ་འཕང་དེ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་འདི་ལ་ཡང་ཚེ་འདི་ཉིད་ལ་དཔེ་སྟེར་བར་བྱེད་ཀྱི་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཚེ་འདི་ཉིད་ལ་སྟེར་བར་བྱེད་མཁན་གྱི་གང་ཟག་དེ་བླ་མ་ཡིན་དུས་ཙང་ནས་ཨ་ནི་དེ་མཉེས་པར་བྱེད་དགོས་ཡོད། དེ་འདྲ་གསུངས་ཡོད་པ་རེད། ད་སྟེར་ས་དེ་ག་པར་སྟེར་དགོས། སུ་ལ་སྟེར་དགོས་ཡོད་ཟེར་ན། བརྩོན་འགྲུས་དང་རྩོལ་བ་ཤིན་ཏུ་འབར་བ་དང་ལྡན་པ་གསུངས་པ་རེད་པས། ད་ཅིག་བརྩོན་འགྲུས་ཤིན་ཏུ་ཆེ་བ་དེ་འདྲས་ཀྱི་དཔེ་གདུལ་བྱ་མཆོག་ཏུ་གྱུར་པ་དེ་ཚོ་ལ་ཡ་ཨ་ནི་ག་རེ་སྟེར་གྱི་ཡོད་མ་གཏོགས་ཡང་བརྩོན་འགྲུས་མེད་པ་དེ་ཚོ་ལ་ཡ་སྟེར་གྱི་མེད་གསུངས་ཡོད་པ་རེད། ད་ཤོ་ལོ་ཀ་འདིའི་གི་སྤྱི་བཏང་མཉེས་པའི་སྒོ་ནས་བཤེས་གཉེན་བསྟེན་ཚུལ་འམ་ཡང་ན་ད་འབུལ་བ་ཕུལ་བ་དང་འབྲེལ་བའི་སྒོ་ནས་ད་གསུང་གི་ཡོད་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་དོན་དུ་ཤོ་ལོ་ཀ་འདིའི་ནང་དུ་ནི་མཉེས་པའི་སྒོ་ནས་དང་བཀུར་སྟིའི་སྒོ་ནས་དང་རིམ་གྲོའི་སྒོ་ནས་བླ་མ་བསྟེན་པའམ་མདོར་ན་རང་གི་སྲོག་ཚུན་ཆད་པའི་བློས་བཏང་ནས་བླ་མ་བསྟེན་པ་གལ་ཆེ་ཚུལ་གྱི་གནད་འགག་ག་རེ་ཡིན་པ་ཟེར་ན་འདྲ་འདུག་རྒྱུ་མཚན་ག་རེ་ཡིན་པ་དེ་འདི་ནང་ལ་གསུང་གི་འདུག་བ། སྤྱིར་བཏང་ཅིག་ཐེག་པ་ཆེན་པོའི་གི་མདོ་སྡེ་དེ་ཚོའི་ནང་ལོགས་ལ་ཡང་ད་དགེ་བའི་བཤེས་གཉེན་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དེ་སྔགས་གཅིག་པུ་མ་རེད། ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡང་དགེ་བའི་བཤེས་གཉེན་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཐེག་པ་ཆེན་པོའི་ནང་ལ་དགེ་བའི་བཤེས་གཉེན་གལ་ཆེན་པོ་ཡིན་པའི་རྒྱུ་མཚན་གསུངས་ཡོང་དུས་ཙང་ནས་གཙོ་བོ་ད་དགེ་བའི་བཤེས་གཉེན་མེད་པ་ཡིན་ན་ཨ་ནི་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་དབང་གིས་ཨ་ནི་དགེ་བའི་བཤེས་གཉེན་འདི་ཟེར་ཡག་དེ་གལ་ཆེན་པོ་ཡིན་གསུངས་ཡོད་རེད། ཡིན་ན་ཡང་གསང་སྔགས་ཀྱི་ནང་ལོགས་ལ་ཡང་བླ་མ་བསྟེན་ཡག་དེ་དཔེ་ད་ལྟ་ཕར་ཕྱིན་ཐེག་པའི་ནང་ནས་ཅིག་བླ་མ་བསྟེན་པ་དགེ་བའི་བཤེས་གཉེན་བསྟེན་པ་གསུངས་པ་དེ་ལས་ཀྱང་དཔེ་དེ་གལ་ཆེ་བའི་ད་དེ་ལས་ཀྱང་གལ་ཆེ་བའི་རྒྱུ་མཚན་ཡང་དམིགས་བསལ་ཡོད་བསྡད་པ་རེད། རྒྱུ་མཚན་དམིགས་བསལ་ག་རེ་ཡོད་རེད་ལབ་ཡིན་ན། མདོ་ཡི་ནང་ལོགས་ལ་མདོའི་ནང་ལོགས་ལ་ཡ་ཕ་རོལ་ཏུ་ཕྱིན་པ་མདོ་ཡི་ལུགས་ལ་ཡ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ནས་སངས་རྒྱས་གོ་འཕང་ཐོབ་པའི་དབང་དུ་བྱས་པ་ཡིན་ན་ཡང་ད་བྱང་ཆུབ་སེམས་དཔའ་དབང་རྣོན་གྱི་ཅིག་གྲངས་མེད་གསུམ་དང་། ཡང་དབང་པོ་རྟུལ་པོ་དེ་འདྲའི་གི་གྲངས་མེད་བདུན་དང་། ག་ས་དབང་པོ་འབྲིང་གི་གྲངས་མེད་བདུན་དང་། ཨ་ནི་དབང་པོ་རྟུལ་པོའི་གི་གྲངས་མེད་33ལ་སོགས་པ་དང་། མདོར་ན་དཔེ་ཡུན་རིང་པོ་ཞེ་པོ་ཅིག་ལ་ད་ཚོགས་བསགས་སྒྲིབ་སྦྱང་བྱས་པ་དེ་ལ་བརྟེན་ནས་ཨ་ནི་ད་གཟོད་དཔེ་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་གསང་སྔགས་དེ་དེ་དང་མ་འདྲ་བར་གསང་སྔགས་ཀྱི་ལམ་ལ་བརྟེན་ནས་ཨ་ནི་ཅིག་སྐྱེ་བ་འདིའམ་ཡང་ན་སྐྱེ་བ་16གམ་ཡང་ན་སྐྱེ་བ་60ཚུན་ཆད་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པ་ཅིག་ཆགས་བསྡད་ཡོད་རེད། དེ་ཐོབ་ནུས་ཡག་དེ་ཡང་གཙོ་བོ་ད་བླ་མ་ལ་བརྟེན་ནས་ཟེར་ན་འདྲ་འདུག་བླ་མའི་བཀའ་དྲིན་ལ་བརྟེན་ནས་བླ་མའི་བྱིན་རླབས་ལ་བརྟེན་ནས་ཐོབ་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་ཡང་བླ་མ་དེ་ཨ་ནི་དཔེ་ཅིག་དམིགས་བསལ་གྱི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་མདོ་ལམ་ལ་བརྟེན་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་ཡོད་རེད་དང་སངས་རྒྱས་ཐོབ་ཀྱི་རེད་དང་མ་རེད་ཟེར་ཡ་ཅིག་གི་རྩོད་པ་ཅིག་ཡོང་བསྡད་ཀྱི་འདུག་བ། ཡིན་ན་ཡང་སྤྱིར་བཏང་གི་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་ཟེར་ཡ་དེ་གཙོ་བོ་སྔགས་བླ་མེད་ཀྱི་ཁྱད་ཆོས་འདྲ་པོ་ཅིག་ཡིན་པ་ཅིག་ད་ཡོངས་སུ་གྲགས་པ་དེ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ད་ལྟ་ཀུན་མཁྱེན་རང་བྱུང་རྡོ་རྗེ་གིས་མཛད་པའི་ཟབ་མོ་ནང་དོན་གྱི་ནང་ལོགས་ལ་ཡང་། སེམས་ཅན་ཐམས་ཅད་ཕན་བྱེད་པ། བྱང་ཆུབ་སེམས་དཔའ་གྲངས་མེད་གསུམ། འདིར་ནི་ཐབས་ཀྱི་ཁྱད་པར་གྱིས། ཕ་རོལ་ཕྱིན་པའི་ལམ་དེ་ལས། བྱ་སྤྱོད་ཚུལ་གྱི་ཐབས་མཁས་ཙམ། བདེན་ཡང་མི་ཚེ་60་སྟེ། རྣལ་འབྱོར་མི་ཚེ་16་ཡིན། བླ་ན་མེད་པ་ཚེ་གཅིག་གིས། བརྩོན་ལྡན་ངེས་པར་འགྲུབ་པར་འགྱུར། ཞེས་བྱས། ད་མདོ་ཡི་གི་ལམ་ནས་ཨ་ནི་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་འདི་ཚོས་ཀྱང་ཨ་ནི་གྲངས་མེད་གསུམ་ལ་ཡང་ཚོགས་མ་བསགས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། ཡིན་ན་ཡང་གསང་སྔགས་ཀྱི་ཐེག་པ་ལ་ཡང་ཨ་ནི་ད་རྒྱུད་སྡེ་བཞི་ཡི་དབྱེ་བ་ཕྱེ་བའི་དབང་དུ་བཏང་པ་ཡིན་ན། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་བརྟེན་ནས་ཨ་ནི་མི་ཚེ་60་ལ་ཡང་སངས་རྒྱས་ཡ་ཡོད་རེད། ད་མི་ཚེ་ཟེར་ཡ་དེ་ཕ་ཅིག་དེ་གསུངས་འདུག་བ། ལོ་100་ཐམ་པའི་དབང་དུ་བཏང་ནས། ལོ་100་ཐམ་པ་ལ་ཡང་ཨ་ནི་མི་ཚེ་གཅིག་བརྩི་བའི་དབང་དུ་བཏང་ནས་གང་ལྟར་མི་ཚེ་60་ཐམ་པ། ད་མི་ཚེ་60་ཐམ་པ་ཟེར་ན་འདྲ་འདུག་སྐྱེ་བ་60་ཐམ་པ་ཟེར་ན་འདྲ་འདུག་ད་དེ་འདྲས་ལ་སངས་རྒྱས་ཡ་ཡོད་པ་དང་། རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་བརྟེན་ནས་སྐྱེ་བ་16་ལ་ཨ་ནི་སངས་རྒྱས་ཡ་ཡོད་པ། ག་རེ་ཟེར། རྣལ་འབྱོར་རྒྱུད་ལ་བརྟེན་ནས་སྐྱེ་བ་16་ལ་སངས་རྒྱས་ཡ་ཡོད་པ། རྣལ་འབྱོར་བླ་མེད་ལ་བརྟེན་ནས་བརྩོན་འགྲུས་དང་ལྡན་པ་ཅིག་ཡིན་པ་ཡིན་ན། ཨ་ནི་ཚེ་གཅིག་ལུས་གཅིག་གམ། ཡང་ན་པའི་ལོ་གསུམ་ཕྱོགས་གསུམ་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད། ལོ་གསུམ་ཟླ་བ་གསུམ་ཞག་པོ་གསུམ་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པ་དེ་འདྲས་གསུངས་ཡོད་རེད། དེ་ཡང་ད་ཕྱོགས་གཅིག་ནས་བཤད་པ་ཡིན་ན། ཨ་ནི་དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་མྱུར་པོ་ཅིག་དང་པའི་མགྱོགས་པོ་ཅིག་ཐོབ་མ་ཐོབ་ཟེར་ཡ་དེ། ཨ་ནི་སོ་སོའི་གི་ད་ཅིག་ཤེས་རབ་ཆེ་ཆུང་བརྩོན་འགྲུས་ཆེ་ཆུང་དེ་འདྲའི་ལ་ཡང་རག་ལུས་ཡོད་རེད་པ། ཡིན་ན་ཡང་གཙོ་བོ་དེ་སྔགས་བླ་མེད་ཀྱི་ཐབས་ཁྱད་པར་ཅན་དང་། ཐབས་ཁྱད་པར་ཅན་དེ་སྟོན་པའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་དགོས་ཡ་དེ་ལ་ད་འབྲེལ་བ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་དེ་ཡང་དང་པོ་དཔེར་ན་གསང་སྔགས་བླ་མེད་ཀྱི་སྒོ་ལ་འཇུག་རྒྱུ་ཡོད་པ་དེ་ཡང་ཨ་ནི་བླ་མ་མཚན་ཉིད་དང་ལྡན་པ་དེའི་བཀའ་དྲིན། ཨ་ནི་གསང་སྔགས་ལ་ཞུགས་ནས་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་ཐོབ་པ་དེ་ཡང་ཨ་ནི་བླ་མའི་བཀའ་དྲིན། ད་ནང་བཞིན་གྱི་ད་དེ་དག་ཐམས་ཅད་རང་གིས་ཚུལ་བཞིན་ཉམས་སུ་བླངས་པ་ལ་བརྟེན་ནས་ཉམས་རྟོགས་ཡོན་ཏན་གོང་འཕེལ་དུ་འགྲོ་མ་འགྲོ་དང་། ཨ་ནི་ཅིག་བདུད་དང་བར་ཆད་ཀྱི་དབང་དུ་འགྲོ་མ་འགྲོ། དེ་དག་ཐམས་ཅད་ཀྱི་གཙོ་བོ་ཅིག་བླ་མའི་བྱིན་རླབས་ཐོབ་མ་ཐོབ། འོ་ད་བླ་མ་ལ་ཡང་གསོལ་བ་ཐེབས་མ་ཐེབས་འདྲ་པོ་ཅིག་དེ་འདྲ་ཅིག་ལ་རག་ལས་བསྡད་པ་ཡིན་པ། མཐར་སངས་རྒྱས་པའི་སྐབས་སུ་ཡིན་ན་ཡང་། སངས་རྒྱས་ཡ་དེ་ཡང་ད་ག་ད་ཅིག་བླ་མ་ལ་བརྟེན་ནས་སངས་རྒྱས་པ་ཡིན་དུས་ཙང་ནས་ཅིག་ག་རེ་ཞུ་རེད། ད་ཅིག་རང་གིས་རང་སེམས་ངོ་བོ་རྟོགས་ས་མ་རེད་པ། ད་རྟོགས་མ་རྟོགས་ཟེར་ཡ་གནས་ལུགས་མངོན་དུ་གྱུར་མ་གྱུར་དེ་ཡང་ཨ་ནི་བླ་མའི་བྱིན་རླབས་ལ་རག་ལས་བསྡད་པ་ཡིན་དུས་ཙང་ནས་ཨ་ནི་བླ་མ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་ཨ་ནི་བླ་མ་མང་པོའི་གི་རྣམ་ཐར་ནང་ལོགས་ལ་ཡང་ཨ་ནི་སོ་སོའི་གི་ཉམས་རྟོགས་ཡོན་ཏན་ཏོག་ཙམ་གོང་འཕེལ་དུ་འགྲོ་བའི་སྐབས་ལ་ཡང་ཨ་ནི་བླ་མ་ལ་ཡང་དད་པ་ཆེ་རུ་འགྲོ་གི་ཡོད་རེད། དད་པ་ཆེ་རུ་འགྲོ་གི་ཡོད་པ་དང་། ད་ནང་བཞིན་གྱི་ཨ་ནི་ཅིག་བླ་མའི་གི་བཀའ་དྲིན་དྲན་པའི་གི་གསོལ་འདེབས་དང་། མགུར་ལ་སོགས་པ་ད་དེ་འདྲས་ཨ་ནི་ཡང་ནས་ཡང་ནས་ཡང་དུ་གསུང་གི་ཡོད་པ་དེ་འདྲས་བླ་མ་གོང་མའི་གི་རྣམ་ཐར་དེ་ཚོའི་ནང་ལ་མང་པོ་ཡོང་བསྡད་འདུག་བ། དེ་འདྲས་ཡིན་དུས་ཙང་ནས། ད་ང་ཚོ་དཔེར་ན། ཚེ་འདི་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་ཚེ་འདི་གི་ལུས་སྐྱེས་པའི་གི་ཕ་མ་དེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། བཀའ་དྲིན་ཆེན་པོ་མ་ཡིན་པ་ཅིག་ཆགས་ཡོད་མ་རེད། བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་འཇིག་རྟེན་ལུགས་ཀྱི་ཚེ་འདི་གི་ཅིག་སློབ་སྦྱོང་བྱེད་ཡག་ལས་ཀ་འཚོལ་ཡག་དེ་ཚོ་ཡིན་ན་ཡང་། ད་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ད་དེ་གལ་ཆེན་པོ་ཆགས་དེ་ཡང་གཙོ་བོ་སྐྱེ་བ་འདི་ཙམ་ལ་ཕན་ཐོགས་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་ང་ཚོ་གལ་ཆེན་པོ་བརྩི་བསྡད་ཡོད་རེད་པ། ད་ནང་བཞིན་དཔེར་ན་ད་ཅིག་སོ་སོའི་གི་གྲོགས་པོ་གྲོགས་མོ་འདྲ་བོ། ཡང་ན་ཅིག་སོ་སོའི་གི་ད་ཅིག་ཡང་བཟའ་ཚང་འདྲ་བོ་དགའ་རོགས་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ད་ཕན་ཚུན་བརྩེ་བ་གཅིག་གིས་གཅིག་ལ་ཡང་བརྩེ་བ་ཆེན་པོ་ག་ཚོད་སྤྲད་པ་ཡིན་ན་ཡང་། ད་དེའི་གི་ཅིག་ལུས་རྟེན་འདི་ལ་ཡང་ཕན་ཐོགས་ཡ་ཅིག་མ་གཏོགས་པའི་གི་ད་སྐྱེ་བ་འདི་ལས་གཞན་དུ་ཕན་ཐོགས་ཡ་ཡོད་པ་ཅིག་ཕལ་ཆེར་དཀའ་ལས་ཁག་པོ་རེད་པ། ད་དུང་ལམ་འགྲོ་མ་གྱུར་པ་ཡིན་ན་ཨ་ནི་ཡང་ཅིག་ ཅིག་སྐྱེ་བ་འདི་ལ་ཡང་ཕན་ལས་གནོད་ཆེ་བ་ཡོང་ཡག་གི་དེ་འདྲའི་གི་ཉེན་ཁ་ཡང་ཡོད་བསྡད་པ་ཡིན་པ་རེད། ད་ཡིན་ན་ཡང་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་བརྟེན་ནས། ཅིག་སྐྱེ་བ་འདི་ག་རང་ལ་ཡང་ཅིག་སྐྱེ་བ་མང་པོ་ཅིག་བརྒྱུད་མ་དགོས་པ་བཟོ་མ་རེད་པས། དུས་ཚོད་མང་པོ་ཅིག་བཏང་མ་དགོས་པ་ལ་ཡང་སྐྱེ་བ་འདི་ག་རང་ལ་ཡང་སྡུག་བསྔལ་རྩ་བ་ནས་ཟད་ཡག་ཅིག་དང་བདེ་བ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཅིག་ཡོད་པ་ཡིན་ན། ད་འཇིག་རྟེན་འདི་ལ་ཡང་དེ་ལས་བཀའ་དྲིན་ཆེ་བ་ཅིག་དང་དེ་ལས་ངོ་མཚར་ཆེ་བ་ཅིག་དང་དེ་ལས་ད་ཕུལ་དུ་བྱུང་བ་འདྲ་པོ་ཅིག་མེད་པ་ཆགས་བསྡད་ཡོད་རེད་པ། རྒྱུ་མཚན་འདི་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ང་ཚོའི་གི་བླ་མ་50་པའི་ནང་ནས་བླ་མ་བསྟེན་ཚུལ་གསུངས་པ་དེ་བས་ཅིག་གནས་ལུགས་དང་མཐུན་པ་ཅིག་དང་དངོས་གནས་དྲང་གནས་ཅིག་ཚེ་འདི་ཕྱི་གཉིས་ཀ་ལོ་ལ་ཡང་ཅིག་ཕན་ཐོགས་ཡོད་པ་ཅིག་ཡིན་པ་ཅིག་ཕལ་ཆེར་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག། ད་གལ་སྲིད་སོ་སོའི་གི་ད་ཤེས་རབ་དང་བརྩོན་འགྲུས་ཀྱིས་མ་འདང་བ་བྱས་ནས་སྐྱེ་བ་འདི་རང་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐུབ་པ་ཡིན་ན་ཡང་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ཟབ་མོ་ལ་ཞུགས་ཕྱིན་ཆད་ལ་ཨ་ནི་ཅིག་སོ་སོའི་གི་ད་ཅིག་བླ་མ་ལ་ཡང་གསོལ་བ་ཐེབས་ཐུབ། ཨ་ནི་སྡོམ་པ་དམ་ཚིག་དེ་ཚོ་ཡག་པོ་སྲུང་ཐུབ་པ་ཡིན་ན་ཨ་ནི་སྐྱེ་བ་ཁ་ཤས་ཀྱི་ནང་ལོགས་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རེ་བ་ཆེན་པོ་ཡོད་བསྡད་པ་ཅིག། རེ་བ་རྒྱག་ས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་པ། གོ་སྐབས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་ཅིག་བླ་མ་ཚུལ་བཞིན་དུ་བསྟེན་ཡག་དང་དམ་ཚིག་ཚུལ་བཞིན་དུ་སྲུང་ཡག་དེ་ཚོ་ཅིག་གལ་ཆེན་པོ་ཡིན་པ་ཅིག། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཅིག་ག་ཚད་ཐུབ་ཐུབ་ཅིག་གི་ད་ག་ཚོད་སོ་སོའི་གི་ཅིག་ག་རེ་ནུས་པ་རུ་སྤུངས་བྱས་བྱེད་ཡག་དེ་ད་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད།